ཡ་ད་ཚང་མ་ལོ། སྔ་དྲོ་བདེ་ལེགས། ཨ་ནི་ད་ཁ་སང་ཚོགས་ཐེངས་སྔོན་མ་དེ་ལ་ང་ཚོ་མཚམས་འདྲ་བོ་དེ་བསྡད་ལེ་ཡོད། རང་གཅེས་འཛིན་གྱི་སྐྱོན་བསམ་པ་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་བསྡད་ལེ་ཡོད་རེད། ཚང་མ་ལོ་གཟིགས་དང་། པ་ཝར་པོའིན་ཊི་གཟིགས་དང་། ཚང་མ་ལོ་མཐོང་གི་འདུག་ཨ། དེ་གོ་གི་འདུག་ཨེ། ངའི་སྐད་གོ་གི་འདུག་ཨེ། གོ་གི་འདུག་རྒན་ལགས། འོ་ད་འདི་པ་ཝར་པོའིན་ཊི་འདི་གཟིགས་ཐུབ་འདུག་ཨ། གཟིགས་ཐུབ་མི་འདུག་ཨའོ། མཐོང་མི་འདུག་ཨ་མཐོང་སོང་། ཨ་ལས་མཐོང་གི་མི་འདུག་ལབ་ད་མཐོང་ཟེར་ག་རེ་ཟེར་གི་ཡིན་བསམ་སོང་། ཡ་ད་མཐོང་གི་འདུག་ཨེ། མཐོང་གི་འདུག་རྒན་ལགས། འོ་ཡ། ད་འདི་ཁ་སང་ང་ཚོ་བསླབ་ཚར་ད། རང་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར། ད་འདི། དང་པོ་བདག་གཞན་མཉམ་པ་བསྒོམ་པ་ཟེར། དེ་ནས་རང་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར། ད་འདི་ང་ཚོ་ཁ་སང་སྔོན་མ་གི་ཚོགས་ཐེངས་དེ་ལ་ཞུས་ཚར་ཡིན། ད་ཁ་སང་ཚོགས་ཐེངས་སྔ་མ་དེ་ལ་ང་ཚོ་ཏོག་ཙམ་ཅིག་དྲ་རྒྱ་འདི་སྐྱོ་བོ་འདྲ་བོ་བྱུང་བྱས་ཡག་པོ་ཅིག་བྱུང་མ་སོང་། ད་ཡིན་ནའི་གི་ཚང་མ་ལོ་ག་ལབ་རེད། ངས་འདི་ནས་མར་འགྲེལ་བཤད་རྒྱབ་པ་འདི་ད་གོ་ཡོད་རེ་བ་ར་བྱེད་ཀྱི་ཡོད་དོ། ད་དེ་རིང་ང་ཚོ་འདི་ནས་མར་བདག་གཞན་བརྗེ་བ་ཟེར་ཏེ་ད། ད་ང་ཚོ་ཁ་སང་སྔོན་མ་ས་བཅད་འདྲ་བོ་བྱས་ན་འདི་རེད་ད། ཁ་སང་སྔོན་མ་ང་ཚོ་ས་བཅད་འདི་རེད། བདག་གཞན་མཉམ་པ་བསྒོམ་པ་འདི་ཚར་བ་བྱས། ད་རང་གཅེས་འཛིན་གྱི་སྐྱོན་བསམ་པ་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་འདི་གཉིས་ཚར་བ་བྱས། ད་མཐའ་མ་འདི་བདག་གཞན་བརྗེ་བ་བསྒོམ་པ་ཟེར་ཏེ་ད། ད་དེ་ལས་དེ་རེད། ད་བདག་གཞན་བརྗེ་བ་སྒོམ་སྟངས་འདི་ལ། ད་བདག་གཞན་བརྗེ་བ་སྒོམ་སྟངས་འདི་ཨེ་འདྲ་རེད་ད། སོ་སོ་ཨ་ནི་དཀྱིལ་མ་ཅིག་ལ་བསྡད་ཡོད་བསམ། སྒོམ་རྒྱབ་ནས་འདུག་དཀྱིལ་མ་ལ་བསྡད་ཡོད་བསམ་བསམ་བྱས། སོ་སོའི་གི་ཕྱོགས་གཡས་སྦྱོར་བ། སོ་སོའི་གི་ཕྱོགས་གཡས་དེ་ལ་ཨ་ནི་ག་ལབ་རེད། ད་ལྟ་ངས་དེ་ན་ཅིག་སྟོན་གི་འདུག་གཞན་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་ད་བྱང་ཆུབ་སེམས་དཔའ་འདྲ་བོ་ཅིག་སྒོམ་ཞིག་ད། ཚུར་ཕྱོགས་དེ་ལ་རང་གཅེས་འཛིན་བསམ་བློ་ཡོད་དེ་ངས་ཀྱི། དེ་སྔ་བྱང་ཆུབ་ཀྱི་སེམས་ཟེར་དེ། ཡ་ད་ཡང་ཐབས་མཁས་ལས་སོ། དེ་སྔ་བྱང་ཆུབ་ཀྱི་སེམས་ཟེར་དེ་ཉམས་ལེན་མ་བྱས་སྔོན་གྱི་མི། བྱང་ཆུབ་ཀྱི་སེམས་ལ་ཧ་གོ་ར་མ་གོ་བའི་མི་སུ་རེད་ལབ་ན་སོ་སོ་རང་རེད་ད། སོ་སོ། སོ་སོ་བྱང་ཆུབ་ཀྱི་སེམས་ཟེར་ད། སོ་སོ་ཨ་ནི་ག་ལབ་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་སྔ་བྱང་ཆུབ་ཀྱི་སེམས་ཟེར་ད་དེ་ཚོ་རྒྱུས་ཁྱོན་ནས་མེད་པའི་གནས་སྐབས་ལ། ཨ་ནི་སོ་སོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་བསྡད་ཡོད་ཙང་། སྐབས་དེ་དུས་ཀྱི་མི་ཅིག་བསམ་བཏང་ཡ་རེད་ད། ད་བསམ་བློ་བཏང་དུས་འདུག་བཏང་ཡ་རེད་ད། མཆོག་དང་འབྲིང་དང་ཐ་མ་ཟེར་ལབ་ཡ་རེད་ད། ད་དང་པོ་དེ་ལ་བྱང་ཆུབ་སེམས་དཔའ་གཞན་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་མཆོག་ལབ་ད། མཆོག་ལབ་ཡ་དེ་ག་རེ་བྱས་ལབ་རེད་ཟེར་ན། མཆོག་དེ་ག་འདྲས་བསམ་བཏང་བ་ལབ་ན། གཞན་གཅེས་འཛིན་གྱི་བསམ་བློ་ཡོད་བསྡད་མཁན་གྱི་མི། ཡོན་ཏན་དང་། རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་དང་གང་ཅིའི་གི་ཐད་ནས་ཡག་པོ་ཡོད་བསྡད་མཁན་གྱི་ཨ་ནི་མི་གཅིག་བསམ་བློ་བཏང་ད། གཞན་བྱང་ཆུབ་སེམས་དཔའ་ཅིག་ད་ག་སོ་སོའི་གི་བསམ་བློའི་ནང་དེ་འདྲས་བཟོ་དགོས་པ་ད། ད་དེ་ནས་དེ་ལ་ཡང་འདིའི་ཁ་གཏད་དེ་ལ། རང་གཅེས་འཛིན་སོ་སོ་མ་གཏོགས་བསམ་བློ་བཏང་ཡ་མེད་མཁན། སོ་སོ་གཅིག་པོ་མ་གཏོགས་བསམ་བློ་མ་འཁོར་མཁན་ཅིག་ཡོད་ར། དེ་འདྲའི་གི་མི་དཔལ་འབྱོར་དང་། ད་སློབ་སྦྱོང་དང་གང་ཅིའི་གི་ཐད་ནས་གང་ཡང་མེད་རྒྱུ་ཞིག་འོ་དེ་ཐ་མ་ཟེར་འདིར་དེ་འདྲའི་བསམ་བཏང་ཤོག་ཟེར། ད་ཚུར་ཕྱོགས་དེ་ལ་ཡང་། དཀྱིལ་མ་དེ་ལ་ཡང་། ཡང་གཞན་གཅེས་འཛིན་གྱི་བསམ་བློ་ཡོད་པ་ཅིག་ལ། རྒྱུ་ནོར་ལོངས་སྤྱོད་དང་ཡོན་ཏན་དང་དཔལ་འབྱོར་དང་གང་ཅིའི་གི་ཐད་ནས་འབྲིང་འབྲིང་ཙམ་ཙམ་ཡོད་དེ། ཕར་ཕྱོགས་དེ་ལ་ཡང་ད་ག་རང་ཁ་གཏད་དེ་ལ། ཁ་གཏད་དེ་ལ་ཨ་ནི། རང་གཅེས་འཛིན་སོ་སོ་གཅིག་པོ་མ་གཏོགས་བསམ་བློ་མ་བཏང་མཁན། དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་དང་འདི་ཚོ་ཡང་ཅིག་གང་ཅིའི་གི་ཐད་ནས་འབྲིང་འབྲིང་ཡོད་དེ་རྒྱུ་བསམ་བཏང་བྱས། ད་འདི་ནས་དེ་ལ་རེད་ད། གཞན་གཅེས་འཛིན་གྱི་བསམ་བློ་ཡོད་མཁན་བྱང་ཆུབ་སེམས་དཔའ་དེ་འདྲ་ཡིན་པ་ཅིག་ལ། ཡང་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་དང་གང་ཅིའི་གི་ཐད་ནས་སྐྱོ་པོ་ཞེ་པོ་ཡོད་དེ་གི་བསམ་བཏང་ཤོག་ཟེར། འདི་ཕྱོགས་དེ་ལ་ཨ་ནི་ག་རེ་བསམ་བཏང་དགོས་ལབ་ན། སོ་སོ་མ་གཏོགས་བསམ་བློ་བཏང་ཡ་མེད་མཁན། སོ་སོ་གཅིག་པོ་མ་གཏོགས་བསམ་བློ་མ་འཁོར་མཁན་གྱི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་ཨ་ནི་ག་ཟེར་བ་རེད། ཡང་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་དང་གང་ཅིའི་གི་ཐད་ནས་ཡག་པོ་ཡོད་བསྡད་པ་ཞིག་ཡག་པོ་ཡོད་པ་མཆོག་ཏུ་ཡོད་བསྡད་པ་ཞིག་དེ་འདྲའི་བསམ་བློ་བཏང་དགོས་རེད་ཟེར། ད་དེ་གསུམ་འདི་འདུག་བསམ་བློ་བཏང་ཚར་བ། སོ་སོ་སྒོམ་བརྒྱབ་དུས་འདུག་བསམ་བློ་བཏང་ཚར་བ། ད་བདག་གཞན་བརྗེ་བ་ག་འདྲས་སྒོམ་དགོས་རེད་ལབ་དུས་ཙམ་པ་ལ། དང་པོ་འདི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་མི་འདི་ཐ་མ་འདི་གི་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་གང་ཅིའི་གི་ཐད་ནས་སྐྱོ་པོ་ཡོད་བསྡད་མཁན་འདི་གིས་འདི་ལ་ཡ་ཨ་ནི་ཕྲག་དོག་བྱས་བསམ་བཏང་བ་རེད། ཕྲག་དོག་བྱས། ད་ནང་བཞིན་འདིའི་རང་གཅེས་འཛིན་གྱི་བསམ་བློ་ཡོད་བསྡད་མཁན་གྱི་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་གང་ཅིའི་གི་ཐད་ནས་འབྲིང་འབྲིང་ཙམ་ཡོད་བསྡད་མཁན་འདི་གིས་འདི་ཨ་ནི་ག་རེ་གཞན་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་ཨ་ནི་མི་འབྲིང་འབྲིང་དེ་ལ། འབྲིང་འབྲིང་ཟེར་ན་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་གང་ཅིའི་གི་ཐད་ནས་འབྲིང་འབྲིང་ཞིག་ཡོད་པ་འདི་ལ་འགྲན་སེམས་བྱས་པ་བསམ་བཏང་བ་རེད། འདིས་འདི་ལ་ཕྲག་དོག་འདིས་འདི་ལ་འགྲན་སེམས། ཨའོ་ས། ད་འདིས་འདི་ལ་ཡ། རང་གཅེས་འཛིན་གྱི་བསམ་བློ་ཡོད་བསྡད་མཁན་གྱི་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་གང་ཅིའི་གི་ཐད་ནས་ཡག་པོ་ཡོད་བསྡད་རྒྱུ་འདི་གིས། ཨ་ནི་གཞན་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་དེ་ཚོ་སྐྱོ་པོ་ཡོད་བསྡད་མཁན་འདི་ལ་ཨ་ནི་ག་རེ་ལ་མཐོང་ཆུང་བྱས་བསམ་བཏང་བ་རེད། ད་མཐོང་ཆུང་བྱས། ཨའོ་ས། ཁོས་འདི་ལ་ཁྱད་གསོད་བྱས་དང་མཐོང་ཆུང་བྱས་བསམ་བཏང་བ་རེད། སྒོམ་རྒྱབ་འདུག་བསམ་བཏང་བ་རེད། འོ་འདི་བསམ་བཏང་བ་རེད། ད་འདི་བསམ་བཏང་ན་ག་འདྲ་འདྲ་བོ་བཏང་དགོས་རེད་ལབ་ན། ད་དཔེར་ན་ཆ་བཞག་ན་སོ་སོས་སྒོམ་བརྒྱབ་བསྡད་པའི་སྒང་ལ་འདིས་འདི་ལ་ཡ་ཨ་ནི་ཕྲག་དོག་སྒོམ་ཡ། ག་འདྲས་ཕྲག་དོག་སྒོམ་དགོས་ལབ་ན། ཁོ་ང་ལས་ཨ་ནི་སློབ་སྦྱོང་ཡག་ག་འདུག་ཁོ་ང་ལས་དཔལ་འབྱོར་ཡག་ག་འདུག་ཁོ་ང་ལས་རྒྱུ་ནོར་ལོངས་སྤྱོད་གང་ཞིག་གི་ཐད་ནས་ཡག་པ། མི་ཚང་མས་ཁོ་ལ་དགའ་བོ་བྱེད་ཀྱི་འདུག་ང་ལ་དགའ་བོ་བྱེད་ཀྱི་མི་འདུག་བསམ་འདི་འདྲའི་སྒོམ་དགོས། ད་ཕྲག་དོག་བྱས། འདི་རང་གཅེས་འཛིན་ཁོ་རང་གཅིག་པོ་མ་གཏོགས་བསམ་བློ་མ་བཏང་ངེས་དེ། འདུག་སེ་བསམ་བཏང་སྒོམ་དགོས་རེད་ཟེར། ད་འདུག་སེ། སོ་སོ་སྒོམ་རྒྱག་དུས་འདུག་སེ་བསམ་བཏང་། མི་འདི་གིས་འདི་ལ་ཡ་ཕྲག་དོག་བྱས། འདི་མི་ཕར་ཕྱོགས་འདི་ནི་སྐྱིད་པོ་ཞེ་པོ་རེད་ཤག་ཁོ་མི་ཚེ་སྐྱིད་པོ། རྒྱུ་ནོར་ལོངས་སྤྱོད་གང་ཅིའི་ཐད་ནས་ཡག་པོ་འདུག་ཁོ་ནི་ག་དུས་ཡིན་ན་བདེ་བ་རེད་ཤག་ང་ནི་ག་དུས་ཡིན་ན་སྡུག་བསྔལ་རེད་ཤག་ཁོ་ལ་མི་ཚང་མས་དགའ་བོ་བྱེད་ཀྱི་འདུག་བསྟོད་ར་བཏང་གི་འདུག་ང་ལ་སྨད་ར་བཏང་གི་འདུག་ད་འདུག་བསམ་བཏང་ནས་ཕྲག་དོག་བྱས་བྱས། ད་འདི་ནས་འདི་རང་གཅེས་འཛིན་འདི་གིས་འདི་ལ་འགྲན་སེམས་སྒོམ་དགོས་རེད། ག་རེ་ལབ་ན། ངས་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་གང་ཅིའི་གི་ཐད་ནས་ངས་ཁོ་དང་མཉམ་དུ་འགྲན་རྩོད་བྱེད་ཀྱི་ཡིན། ང་ཁོ་མཉམ་དུ་ཐོབ་པ་བྱེད་ཀྱི་ཡིན་བསམ་བསམ་བློ་འཇོག་ར། ང་ཁོ་མཉམ་དུ་འགྲན་རྩོད་བྱས་ནས་ང་ཐོབ་པ་བྱེད་ཀྱི་ཡིན། ང་ལ་སྐྱོན་ག་རེ་ཡོད་ན་ངས་འདི་འཛམ་བུ་གླིང་མི་སུ་གཅིག་ཤེས་བཅུག་མེད་མི་སྦས་བཞག་གི་ཡིན། ཁོ་ལ་སྐྱོན་ག་རེ་ཡོད་ན་འདི་ཚང་མ་ངས་མི་ཚང་མ་ཧ་གོ་བཅུག་གི་ཡིན་ཟེར་ཕྱི་གསལ་ནང་གསལ་བཟོ་གི་ཡིན། ངའི་སྐྱོན་འདི་བཀབ་ཀྱི་ཡིན། ང་ལ་ཡོན་ཏན་ག་རེ་ཡོད་ན་འདི་ངས་འཛམ་བུ་གླིང་གང་ག་ལ་ཁྱབ་བསྒྲགས་བྱེད་ཀྱི་ཡིན། མི་ཚང་མ་ཧ་གོ་བཅུག་གི་ཡིན། ཁོ་ལ་ཡོན་ཏན་ག་རེ་ཡོད་ན་ངས་མི་སུ་གཅིག་ཧ་གོ་བཅུག་མེད། ཁོ་བཀབ་བཞག་གི་ཡིན་ཟེར། འོ་འདི་འདྲ་བསམ་བཏང་བ་རེད་ཟེར་ད། མཁྱེན་སོང་། འོ་འདུག་བསམ་བཏང་བ་རེད་ཟེར་ད། སྒོམ་རྒྱབ་དུས་འདུག་བསམ་བཏང་། དེ་ནས་འདིས་འདི་ལ་ཡ་བསམ་བཏང་དུས་ག་རེ་ལབ་ན་ཁྱད་གསོད་དང་མཐོང་ཆུང་བྱས་བསམ་བཏང་བ་རེད། ཁོ་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་ད་ལྟ་ཁོ་རང་དཔེ་རྒྱུ་ཕྱུག་པོ་རེད་བ། དཔལ་འབྱོར་དང་གང་ཅིའི་ཐད་ནས་ཡག་པོ་ཡོད་རེད་བ། འདི་སྐྱོ་པོ་ཡོད་ཙང་ད་ལྟ་ཁོ་ལ་ཏོག་ཙམ་ཡོད་པ་འདི་ཁོའི་བཀའ་དྲིན་ཡིན་བསམ་བསམ་དྲན་དགོས་རེད་ཁོ་རང་ངོས་ནས། ད་ང་ལ་ཡ་དཔེ་ལེགས་བཤད་ན་ཡག་པོ་རེད། དཔེ་ལེགས་མ་བཤད་ན་ངས་ཁོ་ལ་མི་ཚེ་གང་པོ་ཁོ་རང་སྡུག་བསྔལ་རྐྱང་རྐྱང་སྟེར་གྱི་ཡིན་བསམ་བསམ་འདྲ་བོ་བྱེད། ག་དུས་ཡིན་ན་ཁོ་མི་ཚེ་ནང་ལ་ཡ་ལངས་བཅུག་གི་མེད་ར། ཁོ་རྒྱུ་ནོར་ལོངས་སྤྱོད་ཀྱི་ཐོག་ནས་ང་ལངས་བཅུག་གི་མེད། ཁོ་དཔལ་འབྱོར་གྱི་ཐོག་ནས་ལངས་བཅུག་གི་མེད། ཨ་ནི་ཁོ་སྐད་གྲགས་ཀྱི་ཐོག་ནས་ལངས་བཅུག་གི་མེད། ངས་ཁོ་ག་དུས་ཡིན་ན་ངའི་འོག་ལ་བཞག་གི་ཡིན་བསམ་བསམ་འདྲ་བོ་དྲན་ནས་ངས་འོ་འདུག་བསམ་བཏང་བ་རེད། ད་སྒོམ་བརྒྱབ་ནས་འདུག་བསམ་བཏང་། ད་འདུག་བསམ་བློ་བཏང་ན་ཨ་ནི་ག་རེ་ཧ་གོ་གི་རེད་ལབ་ན། འདི་ཚོ་གསུམ་གྱི་བྱེད་སྟངས་དེ་ནོར་བསྡད་ཀྱི་ཡོད་པ་དེ་གཞི་ནས་ར་འཕྲོད་ཀྱི་རེད་ད་ང་ཚོས། རེད་བ། འདི་ཚོ་གསུམ་གྱི་བྱེད་སྟངས་བརྗོད་ར། སོ་སོ་གཅིག་པོ་མ་གཏོགས་བསམ་བློ་མ་བཏང་ངེས་འདི་བྱེད་སྟངས་འདི་ང་ཚོ་སོ་སོའི་ངོས་ནས་སྒོམ་བརྒྱབ་དུས་ཙམ་པ་ལ་ད་སེམས་ལ་མ་བདེ་བ་ཅིག་ཡོང་གི་རེད། ཨ་ཙི་འདི་གསུམ་གྱི་བསམ་བློ་བཏང་སྟངས་དེ་དངོས་གནས་དྲང་གནས་ཐབས་སྐྱོ་པོ་རེད་ཤག་བསམ་བསམ་རེད་དྲན་གྱི་རེད། ད་སོ་སོ་སྔོན་མ་བྱང་ཆུབ་ཀྱི་སེམས་ཉམས་ལེན་མ་བྱས་པའི་སྔོན་ལ་ཡ་ཨ་ནི་སོ་སོ་ད་ག་རང་རེད་དེ་ད། སོ་སོ་ཨ་ནི་སོ་སོའི་ལས་ལྷག་པའི་ཡོན་ཏན་ཡོད་མཁན་དང་རྒྱུ་ནོར་ལོངས་སྤྱོད་ཡོད་མཁན་དེ་ཚོ་ལ་ཨ་ནི་སོ་སོའི་ངོས་ནས་ཕྲག་དོག་བྱེད་ཀྱི་ཡོད་རེད། སོ་སོ་དང་མཉམ་པ་དེ་ཚོ་ལ་ང་ཚོས་འགྲན་རྩོད་བྱེད་ཀྱི་ཡོད་རེད། སོ་སོ་ལས་དམའ་བ་དེ་ཚོ་ལ་ང་ཚོས་མཐོང་ཆུང་བྱེད་ཀྱི་ཡོད་རེད། ད་སྔོན་མ་སོ་སོའི་གི་དེ་འདྲ་བྱས་པ་དེ་ནོར་ཤག་བསམ་བསམ་འདྲ་བོ་ཞིག་དྲན་ཡ། ད་ཕྱིན་ཆད་བྱེད་ཀྱི་མེད་ས་ཟེར་ར། འོ་འདུག་བསམ་བཏང་བ་རེད་ཟེར་ལ། མཁྱེན་སོང་། ད་ངས་ཁ་སང་ང་ཚོ་ག་རེ་རང་གཅེས་འཛིན་གྱི་སྐྱོན་བསམ། གཞན་གཅེས་འཛིན་གྱི་ཡོན་ཏན་དེ་བསམ་ཚར་བའི་རྗེས་ལ་འདི་བསྒོམས་པ་ཡིན་ན། ཨ་ནི་སེམས་ལ་འཇུག་པོ་ཞེ་པོ་ཅིག་རེད། ཕན་ཐོགས་ཞེ་པོ་ཅིག་རེད། དངོས་སུ་རང་གཅེས་འཛིན་གྱི་ཨ་ནི་མི་དེ་ཚོ་གི་ལས་ཀ་བྱེད་སྟངས་དེ་སྒོམ་འོང་དུས་ཨ་ནི་རང་གཅེས་འཛིན་ཟེར་ཐབས་སྐྱོ་པོ་ཞེ་པོ་རེད་ཤག་བསམ་བསམ་འདྲ་བོ་དྲན་ཡ་དང་། ཨ་ནི་སོ་སོའི་གི་སྔོན་མ་དེ་སྔ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ག་རེ་བྱས་ཡོད་མེད་འདི་གི་དེ་སོ་སོའི་ངོས་ནས་ར་འཕྲོད་བྱུང་བྱས། ཨ་ནི་སོ་སོའི་ངོས་ནས་འདི་ལ་ཡ་སྡིག་བཤགས་བྱས། སེམས་འདི་ནས་འགྱོད་པ་སྐྱེ་ཡ། འོ་ཕྱིན་ཆད་བྱེད་ཀྱི་མེད་བསམ་པའི་བསམ་བློ་སླེབས་ཡ། འོ་དེ་འདྲས་ཀྱི་ཕན་ཐོགས་ཡོད་རེད་ཟེར་བ། ད་འདུག་སེ་སྒོམ་རྒྱག་ད་འདིའི་བསམ་བློ་སླེབས་སོང་ན་ཨ་ནི་གཞི་ནས་ད་ལྟ་བར་དུ་ངའི་སེམས་གཏིང་ནས་ཡ་ཨ་ནི་རང་གཅེས་འཛིན་གཅེས་འཛིན་བྱེད་བསྡད་ཡ་དེ་ངས་ནོར་ཤག་ད་རང་གཅེས་འཛིན་དེ་གཡུག་བཏང་གི་ཡིན། ད་འདིའི་ཚབ་ལ་ཡ་བརྗེ་པོ་ག་རེ་རྒྱག་གི་ཡིན་ལབ་ན། གཞན་གཅེས་འཛིན་གཞན་ཟེར་ཡ་བསམ་བློ་སྔོན་ལ་བཏང་གི་ཡིན་བསམ་བསམ་བཏང་འདུག་བྱས། མཁྱེན་སོང་། ད་བདག་གཞན་བརྗེ་ཟེར་དོན་དག་འདི་རེད། བདག་དང་གཞན་གཉིས་བརྗེ་བ་ཟེར་ཏེ། བདག་དང་གཞན་གཉིས་བརྗེ་པོ་བརྒྱབ་ཟེར་ན། བདག་དང་གཞན་གཉིས་དེ་མི་བརྗེ་པོ་རྒྱག་ཡ་གང་ཡོད་མ་རེད་བ། རང་གཅེས་འཛིན་གྱི་བསམ་བློ་ཡོད་ས་གི་ས་ཆ་འདི་ལ། ད་ཕར་གཡུག་ནས་གཞན་གཅེས་འཛིན་གྱི་བསམ་བློ་དེ་བཞག་ནས། ད་འདི་གཉིས་བརྗེ་པོ་རྒྱག་པ། རང་གཅེས་འཛིན་གྱི་བསམ་བློ་དང་གཞན་གཅེས་འཛིན་གྱི་བསམ་བློ་གཉིས་དེ་བརྗེ་པོ་རྒྱག་པ་ལ་ད་བདག་གཞན་བརྗེ་བ་ལབ་ཀྱི་ཡོད། ད་དོན་དག་རྡོག་རྡོག་འདྲ་ཞུས་ན། མཁྱེན་སོང་། འོ་ད་འདི་སྒོམ་དགོས་རེད་ཟེར། ད་འདིའི་མཇུག་ལ་ཁྱེད་རང་ཚོ་ནམ་རྒྱུན་བློ་སྦྱོང་ཚིག་བརྒྱད་མ་དེ་འདྲའི་འདོན་མྱོང་ཡོད་ན། ནམ་རྒྱུན་བློ་སྦྱོང་ཚིག་བརྒྱད་མ་དེ་འདྲའི་བློ་ལ་སྐྱོར་ཡ་ཡོད་ན། ཨ་ནི་འདི་ཁ་ཐུག་དེ་བསམ་བློ་བཏང་ན་ཡག་པོ་ཡོད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པ་ཟེར་ཆོག་ར། དངོས་གནས་དྲང་གནས་རེད་བ། ད་འདིའི་བསམ་བློ་བཏང་ཚར་བའི་རྗེས་ད་ག་རང་རེད། བདག་གཞན་བརྗེ་བ་བསམ་བློ་ད་ག་རང་བཏང་ཚར་བའི་རྗེས་ལ། དུས་དེ་རིང་ནས་བཟུང་ནས་སེམས་ཅན་ཐམས་ཅད་ངས་ཡིད་བཞིན་ནོར་བུ་ལས་ལྷག་པ་བསམ་བཏང་གི་ཡིན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པ། རེད་བ། ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་ག་ཚོད་ར་ཅིག་ཡག་པོ་ཡོད་པ་ཡིན་ན། ད་འདིའི་བསམ་དོན་ག་རེ་རེ་སྒྲུབ་ཀྱི་ཡིན་ན་ཡང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་སྒྲུབ་ཡ་ཡོད་མ་རེད་ད། ཡིད་བཞིན་གྱི་ནོར་བུ་ལ་བརྟེན་ནས་སྒྲུབ་ཡ་ཡོད་མ་རེད། སེམས་ཅན་གཞན་ལ་བརྟེན་ནས་ང་ཚོ་སྦྱིན་པ་བཏང་ཡ་ཡོད་རེད། བཟོད་པ་སྒོམ་ཡ་ཡོད་རེད། ང་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་སེམས་ཅན་གཞན་མེད་ན་ང་ཚོ་སྙིང་རྗེ་སྐྱེ་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་མ་རེད། བྱས་ཙང་སེམས་ཅན་གཞན་ཟེར་ཡ་དེ་དངོས་གནས་དྲང་གནས་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་རེད་བསམ་པའི་བསམ་བཏང་དགོས་ད། བྱས་ཙང་སོ་སོའི་ངོས་ནས་ག་དུས་ཡིན་ན་ཡང་སེམས་གཞན་སེམས་ཅན་ལ་ཡ་ཨ་ནི་ཡིད་བཞིན་ནོར་བུ་ལས་ལྷག་པ་ཅིག་ཡག་པོ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་ཅིག་རེད་བ། འོ་ད་དེ་ལས་རྩ་ཆེ་བ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་ཅིག་ཡིད་བཞིན་གྱི་ནོར་བུ་དེ་ལས་ལྷག་པ་རྩ་ཆེ་བ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་ཅིག་དྲན་དགོས་པ་ད་འདུག་སྒོམ་རྒྱབ་ནས། བྱས་ཙང་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པ། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། ད་འདི་བྱས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར། ད་འདི་བསམ་དང་། འོ་ཡ་ད། ང་མི་སུ་དང་མཉམ་དུ་འགྲོ་བ་ཡིན་ན་ཡང་། ང་སུ་དང་མཉམ་དུ་ལ་ཡ་འགྲོགས་ནས་འགྲོ་བའི་སྐབས་ངས་མི་ལ་ལྟ་སྟངས་དེ་ག་འདྲས་བྱེད་དགོས་ཡོད་ལབ་ན། ག་འདྲས་བཞག་གི་ཡིན་ལབ་ན། ཨ་ནི། ག་ས། ག་དུས་ཡིན་ན་རང་དམན་ས་བཟུང་གི་ཡིན། གཞན་ཡར་མཐོ་བ་འགྲོ་བའི་བསམ་བཏང་གི་ཡིན། སྦྱོར་བ། འོ་ད་འདི་རེད་ད། འོ་འདི་རེད་ད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། དམན་ལྟ་གི་ཡིན་ལབ་ཡ་དེ་སོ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 ་དཔེ་བློ་ཞུམ་ནས་འཁུམ་འགྲོ་ཡ་འདི་འདྲའི་བསམ་བཏང་གི་ཡོད་མ་རེད་ད། མཁྱེན་སོང་། སེམས་ཅན་ཐམས་ཅད་ལ་ཡང་སྙིང་ཉེ་བོ་བསམ་བཏང་། རྩ་ཆེན་པོ་ཡིན་པ་ཅིག་བསམ་བློ་བཏང་ནས། ཡིད་བཞིན་ནོར་བུ་ལས་ལྷག་པ་ཅིག་ཡིན་པ་བསམ་བློ་བཏང་ནས། ཨ་ནི་སེམས་ཅན་ལ་ཡང་གུས་ཞབས་བྱེད་ཀྱི་ཡིན། སེམས་ཅན་གཞན་དེ་དང་པོ་བརྩི་གི་ཡིན་ཟེར་འདི་བསམ་བཏང་གི་ཡོད་ད། མཁྱེན་སོང་། འོ་ད་འདིར་ང་རང་ཚོ་ནམ་རྒྱུན་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་མི་དེ་ཚོ་ཕལ་ཆེར་བསམ་བློ་ག་རེ་ཡོད་ལབ་ན། ང་རྒྱལ་ཆེན་པོ་ཞེ་དྲག་ཡོད། སོ་སོ་དང་པོ་བརྩི་ཡོང་གི་རེད། ད་ད་ལྟ་འདིའི་སྐད་ཆ་ག་རེ། གང་དུ་སུ་དང་འགྲོགས་པའི་བདག་ཉིད་ཀུན་ལས་དམན་ལྟ་གི་ཡིན་ཟེར་དུས། ཨ་ནི་སེམས་ཅན་གཞན་དེ་དང་པོ་ལ་ལྟ་གི་ཡིན། སོ་སོ་གཉིས་པ་འགྲོ་ཟེར། རིམ་པ་དང་མ་སོང་གཉིས་པ་ལྟ་གི་ཡིན་ཟེར་བ་ད། མཁྱེན་སོང་། འོ་ད་དེ་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་དང་བ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་བསམ་ན། ཨ་ནི་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་པ་དང་ལབ་དུས། ཨ་ནི་སོ་སོའི་ངོས་ནས་ག་དུས་ཡིན་ན་ཡང་། ཨ་ནི་སེམས་ཅན་གཞན་མཉམ་དུ་འགྲོ་བའི་སྒང་ལ་ཁོང་ཁྲོ་སྐྱེ་བ་ཡོང་གི་རེད་བ། སྐྱེ་བ་ཡིན་ན་ལམ་སང་ངས་ཁོང་ཁྲོ་འདི་མེད་པ་བཟོ་གི་ཡིན། སོ་སོ་གི་ཡང་སེམས་ཅན་གཞན་ལ་འདོད་ཆགས་ཡང་སྐྱེ་སྲིད་ཀྱི་རེད་བ། ཆགས་པ་ཡང་སྐྱེ་སྲིད་ཀྱི་རེད་བ། ལམ་སང་ཁོ་རང་ཆགས་པ་དེ་ཕར་བཀག་ཐུབ་པ་བྱེད་ཀྱི་ཡིན་ཟེར། བྱས་ཙང་། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། སོ་སོའི་གི་སྤྱོད་ལམ་དེ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་པ་དང་། ཉོན་མོངས་ག་རེ། འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་སྐྱེ་ཡོང་དུས་ཙམ་པ་ལ་དེ་ཤེས་པ་བྱས་ནས། རྟོག་ཅིང་ཉོན་མོངས་སྐྱེས་པ་དང་། བདག་གཞན་མ་རུངས་བྱེད་པས་ན། ཉོན་མོངས་འདོད་ཆགས་དང་ཁོང་ཁྲོ་གི་དབང་གིས་མ་རུངས་པ་བྱེད་ཀྱི་འདུག་ན། ཁོང་ཁྲོའི་དབང་གིས་མི་དེ་ལ་གནོད་སྐྱེལ་ཡ། འདོད་ཆགས་ཀྱི་དབང་གིས་རོ། ཡང་མི་དེ་ལ་ཡང་འབྲེལ་བ་བཞག་སྟངས་སྦྱོར་བ། ད་ཁོང་ཁྲོ་ལ་འགྱུར་སྲིད་ཀྱི་རེད། ག་རེ་ཡིན་ན་འགྱུར་སྲིད་ཀྱི་རེད། བྱས་ཙང་མ་རུངས་བྱེད་པས་ན། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར། བཙན་ཐབས་ལབ་ན་ལམ་སང་ཁོ་ར་ཕར། འདི་ནས་བཟློག་ཐུབ་པ་བྱེད་ཀྱི། བཟློག་ཐུབ་པ་བྱེད་དགོས་ཡོད་བསམ་པའི་བསམ་སྟངས། འོ་འདུག་རང་གཞན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོའི་སྣོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས། ད་སོ་སོ་ལས་སྐྱོ་བ་སེམས་ཅན་འདི་གའི་སྐྱོ་བོ་ཉམ་ཐག་པ་དེ་འདྲ་ཐུག་ན། ད་འདིའི་དངོས་གནས་བྱས་གཏེར་རག་པ་ནང་བཞིན་སོ་སོ་ལ་ཡ་སྦྱིན་པ་བཏང་ཡས་ཀྱི་གོ་སྐབས་རག་སོང་། ལྷག་པར་དུ་ཀྱང་སོ་སོའི་གི་དགྲ་ཟེར་ཡ་དེ་སོ་སོ་གི་གནོད་སྐྱེལ་མཁན་གྱི་མི་ཅིག་བྱུང་བ་ཡིན་ན། སོ་སོ་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་རག་སོང་བསམ། གོ་སྐབས་རྩ་ཆེན་པོ་དེ་དམ་འཛིན་བྱེད་ཀྱི་ཡིན་ཟེར་བ་ད། སྐྱེ་སོང་། སྐྱོ་པོ་ཅིག་ཐུག་ན་སྦྱིན་པ་བཏང་ས་གི་གོ་སྐབས་རག་སོང་བསམ་ས་འདྲ། སོ་སོ་ལ་ཡང་མིས་གནོད་སྐྱེལ་མཁན་བྱུང་ན། ད་བཟོད་པ་སྒོམ་ཡས་ཀྱི་གོ་སྐབས་ཡག་ཤོས་དེ་རེད་བ། འཛམ་བུ་གླིང་ནང་ལ་མི་ཨ་ནི་དུང་ཕྱུར་7་ཡོད་ཟེར་བ་རེད་བ། མི་དུང་ཕྱུར་7། དུང་ཕྱུར་མ་རེད། ཐེར་འབུམ་7་ཡོད་ཟེར་བ། ད་7་བི་ལི་ཡན། ཐེར་འབུམ་7་ནང་ནས་ད་སྐྱོ་པོ་ག་ཚོད་འདུག་དྲང་པོ་བཤད་ན། ཨ་ཧྥི་རི་ཀ་དེ་བ་ལ་སྐྱོ་པོ་ཡོད། ང་ཚོ་རྒྱ་གར་ནང་ལ་སྐྱོ་པོ་ཁེངས་བསྡད། མི་སྐྱོ་པོ་མ་ཡར་མར་འགྲོ་མཁན་ཁེངས་བསྡད། སྦྱིན་པ་བཏང་སྙིང་བྲོ་ན་སོ་སོ་ག་པར་བཏང་བཏང་འགྲོ་བྱོས་རེད། ཡིན་ནའི་བཟོད་པ་སྒོམ་ཡས་ཟེར་ཡ་དེ་སོ་སོ་ལ་ཁོང་ཁྲོ་ལངས་མཁན་གྱི་མི་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དགྲ་ཟེར་མི་རྐང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཁྱེད་རང་ཚོ་མི་ཚེ་ནང་ལ། བྱས་ཙང་། འཛམ་བུ་གླིང་ན་མི་ཐེར་འབུམ་7་ཡོད་པའི་ནང་ནས་བཟོད་པ་སྒོམ་ཡས་ཀྱི་གོ་སྐབས་གཙང་མ་གཙང་རྐྱང་སྤྲད་མཁན་དེ་ཨ་ནི་དགྲ་མ་གཏོགས་སྤྲད་ཡ་ཡོད་མ་རེད། སོ་སོ་གཅིག་པོ་ནམ་རྒྱུན་འདུག་བསྡད་དེ་ནི་བཟོད་པ་སྒོམ་ཡས་གང་ཡང་ཡོད་མ་རེད། བཟོད་པ་ག་དུས་སྒོམ་དགོས་རེད་ལབ་ན། སོ་སོ་ལ་གནོད་སྐྱེལ་མཁན་གྱི་མི་གཅིག་གནོད་སྐྱེལ་བའི་སྒང་ལ་ཨ་ནི་བཟོད་པ་སྒོམ་དགོས། ཁྱེད་ཚོ་བྱས་ཙང་དགྲ་ཟེར་ཡ་དེ་བཟོད་པའི་གི་ཉམས་ལེན་གྱི་ད་དགེ་རྒན་ཡག་ཤོས་དེ་དགྲ་ཡིན་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་ཡོད་རེད། འོ་ད་འདིར་ད། རང་གཞན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོས་གནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། ཕ་རོལ་པོ་དེ་ལ་རོགས་པ་བྱེད་ཡ་དང་འདི་འདྲ་བྱེད་ཀྱི་ཡིན་ཟེར་བ། རིན་ཆེན་གཏེར་དང་འཕྲད་པ་ནང་བཞིན་བྱེད་ཀྱི་ཡིན། གཅེས་པར་དགའ་བའི་ཉེས་ཅན། རེད་བ། འོ་དེ་རེད། རིན་ཆེན་གཏེར་དང་འཕྲད་པ་ཡི། ད་ངས་འདི་ཚིག་འདི་ཁྱོད་རང་ཚོ་ལ་གཅིག་བྱས་ན་སྟོན་གི་སྟོན་གི་བཅུག་ཨ་ནི་འདི་ཁྱོད་རང་ཚོ་ལ་ཕན་ཐོགས་ཆེ་ཡ་ཡོང་སྲིད། ངས་འདི་གཅིག་འཚོལ་བ། ཡ་ཁྱོད་ཚོ་བློ་ལ་མེད་ན། ཞལ་འདོན་ཕྱོགས་བསྡེབས་འདི་འདྲ་ན་ཡོད་ཀྱི་རེད་ད། ཞལ་འདོན་ཕྱོགས་བསྡེབས་ཤིག་འདུག་བ། འདི་ང་ལ་ངས་ཡོད་ན་མེད་ན་བསམ་སྟེ་འདི་ཨ་ཡོད། འདི་ནང་ཁ་ཅིག་ཐོན། ང་རང་ལ་འདུག་མི་འདུག་ལྟ་ཡོད། ཡ། ཨིན་ཊར་ནེཊ་ནང་འཛུལ་རེད་ཁ་ཅིག་རེད། ཨ་ཡོ། ད་འདི་ཁྱེད་ཚོ། ང་རང་ལ་ཡོད་ད་ཡོད། ད་གཅིག་བྱས་ན་འདི་ན་ཡོད་འགྲོ། འོ་ད་འདི་འདུག་དེ་ལ་གཅིག་འདུག་ཁྱེད་ཚོ་གཟིགས་འདུག་ཚང་མ་ལ་གཟིགས་འདུག་ད་འདི་ན་བློ་སྦྱོང་ཚིག་བརྒྱད་མ་ཟེར་ག་འདུག་བློ་སྦྱོང་ཚིག་བརྒྱད་མ། བློ་སྦྱོང་ཚིག་བརྒྱད་མ། དེ་དོ། 210་རེད་ཤག་210། 210། འོ་ད་དེ། སློབ་ཕྲུག་ཚོ་གཟིགས་འདུག་འདི་གཟིགས་འདུག་འདུག་གི་ལགས། འོ་ཡ། ཏིས་དེ་ངས་འདི་ཏིས་ཆེར་བཏང་། དེ་འདྲ་བྱས་ན། འདུག་བྱས་ན་ཡག་ས་རེད། ཡ་ད་འདི་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པ་ཟེར་དོ། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ད་འདི་ངས་ཞུས་ཚར་བ་བྱས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། སོ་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 ངོ་ལ་དམན་པ་ལྟ་དགོས་རེད། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་དེ་ནས་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེ་བ་དང་། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ད་དེ་ནས་རང་གཞན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོས་གནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ད་འདི་བར་དུ་ངས་ཞུས་ཟིན་པ་བྱས། རོ། ད་བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་བཏང་བ་ཡིས། ད་འདི་གཏོང་ལེན་གྱི་ཉམས་ལེན། ཁྱེད་ཚོ། ད་མི་གཞན་དག་གིས་ང་ལ་ཡ་ཕྲག་དོག་དང་ཨ་ནི་གནོད་སྐྱེལ་བ་དང་གཤེ་གཤེ་བཏང་བ་དང་སྐུར་བ་འདེབས་པ་ལ་སོགས་པ་བྱས་པ་ཡིན་ན། ཕྲག་དོག་གི་དབང་གིས་གཤེ་བ་དང་སྐུར་བ་ཟེར་དང་། བདག་ལ་གཞན་གྱི་ཕྲག་དོག་གི་དབང་གིས་སོ་སོ་ལ་གཤེ་གཤེ་བཏང་བ་དང་སྐུར་བ་འདེབས་པ་དང་ག་རེ་ཡིན་ན་བྱས་པ་ཡིན་ན། སོ་སོའི་ངོས་ནས་གྱོང་ལེན་གྱི་ཡིན་ཟེར་བ་དང་གྱོང་ཁ་རང་གིས་ལེན་པ་དང་། ཨ་ནི་ཕ་རོལ་པོ་དེ་ལ་རྒྱལ་ཁ་དེ་སྟེར་གྱི་ཡིན་ཟེར་བ་དང་རྒྱལ་ཁ་གཞན་ལ་དབུལ་བ་གྱིས་ཟེར་ད། མཁྱེན་སོང་། འོ་ད་དེ་འདྲ་ཅིག་རེད་ད། ད་གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པར་བལྟ་བར་ཤོག་དམིགས་བསལ་གྱིས་ ཨ་ནི་སོ་སོ་ལ་ཡ་སོ་སོའི་ངོས་ནས་ཕར་རེ་བ་རྒྱག་ས་གི་མི་ཅིག་སོ་སོའི་ངོས་ནས་ཡག་པོ་ཞེ་པོ་བྱས་བཞག་རྒྱུ་གི་མི་ཅིག་ཡིན་པ་ཡིན་ན། དེའི་རྗེས་མ་སོ་སོ་ལ་ཡ་ཨ་ནི་ག་ལབ་རེད། ག་ལབ་རེད། སོ་སོའི་ཕར་ཞེ་པོ་ཡག་པོ་བྱེད་བསྡད་ས་གི་མི་དེ་གིས་སོ་སོ་ལ་ཚུར་རྗེས་མ་ག་ལ་མགོ་སྐོར་བཏང་བ་དང་གནོད་སྐྱེལ་བ་ལ་སོགས་པ་བྱས་པ་ཡིན་ན། དེ་འདྲས་ཀྱི་མི་དེ་ཨ་ནི་ད་ང་ཚོ་འདྲ་བོ་མི་ཕལ་པ་ཡིན་ན་ཁོང་ཁྲོ་མང་ཟ་གི་རེད་བ། འོ་དེ་འདྲས་ཀྱི་མི་དེ་ལ་ངས་ཨ་ནི་ག་རེ་བཤེས་གཉེན་ནང་བཞིན་ལྟ་གི་ཡིན། དགེ་བའི་བཤེས་གཉེན་ནང་བཞིན་ལྟ་གི་ཡིན་ཟེར་བ་ད། གང་ལ་བདག་གིས་ཕན་བཏགས་པའི། སོ་སོ་གིས་ཕན་བཏགས་ཡག་པོ་བྱེད་བྱེད་རྒྱུ་རེ་བ་ཆེ་བ་རེ་བ་ཆེན་པོ་བྱེད་ས་གི་མི་དེ་ཚུར་ལ་ཡ་མ་འོངས་པ་ལ་མགོ་སྐོར་དང་ཤིན་ཏུ་མི་རིགས་པའི་གནོད་པ་སྐྱེལ་བ་ལ་སོགས་པ་བྱས་པ་ཡིན་ན་བཤེས་གཉེན་དམ་པར་བལྟ་བར་ཞུ་ཟེར་ད། དངོས་གནས་དྲང་གནས་ད་བཟོད་པ་སྒོམ་ཡས་ཀྱི་གོ་སྐབས་ཡག་ཤོས་དེ་ར་ད། བཤེས་གཉེན་དམ་པར་བལྟ་བར་ཞུ། ད་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་དགོས། ང་ཡི་གནོད་དང་སྡུག་བསྔལ་གྱི། གསང་བས་བདག་ལ་ལེན་པར་ཞུ་ཟེར་ད་འདིར། མདོར་ན་དངོས་སམ་ཨ་ནི་བརྒྱུད་ནས། དངོས་སམ་ཨ་ནི་སེམས་ཅན་གཞན་ལ་ཕན་ཐོགས་པ། ཡང་ན་བརྒྱུད་ནས་སྒོ་ནས་ཕན་ཐོགས་པ། སོ་སོའི་གི་ཕན་དང་བདེ་བ་ཚང་མ་ཕ་རོལ་པོ་འདི་ལ་སེམས་ཅན་གཞན་ལ་ཡ། ད་ང་རང་ཚོ་དངོས་གནས་དྲང་གནས་བྱས་ན། ང་རང་ཚོ་ད་ད་གིན་ང་ཚོ་ཁ་སང་ང་ཚོ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་ཟེར་དུས་སྒོམ་པའི་སྒང་ལ་ཨ་ནི་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་དང་དེ་འདྲའི་བསམ་བློ་བཏང་དུས་ད་བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་བཏང་ཚར་བ། བྱས་ཙང་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་གསོ་ཡས་ཀྱི་འགན་དེ་སོ་སོ་ལ་ཡོད་བསམ་པའི་བསམ་བློ་དེ་ཡོད་ཚར་བའི་རྗེས་ལ་ཨ་ནི་སོ་སོའི་གི་སེམས་ཅན་གཞན་གྱི་ཨ་ནི་སྡུག་བསྔལ་དེ་ད་སོ་སོའི་གི་ལེན་དགོས་ཡ། སེམས་ཅན་གཞན་གྱི་སྡུག་བསྔལ་དེ་སོ་སོའི་གི་ལེན་དགོས་ཡ་དེ། ད་སོ་སོ་གི་བཀའ་དྲིན་གསོ་དགོས་ཡ་ད་འདི་འདྲའི་གི་འགན་ཅིག་ཡོད་བསམ་པའི་བསམ་བློ་ཁུར་ནས་ར། མདོར་ན་དངོས་དང་བརྒྱུད་པ་ཡི། ངས་གི་ཨ་ནི་ག་ལབ་རེད། མ་འོངས་པ་ལ་ང་ལ་ད་ག་ལབ་ངས་དགེ་བ་བྱེད་བཞག་རྒྱུ་ཡག་པོ་བྱེད་བཞག་རྒྱུ་གི་ཨ་ནི་བདེ་བ་ག་རེ་ཡོད་ན། འདི་གས་འདི་ཨ་ནི་ངས་གི་དགེ་བ་ག་རེ་བསགས་ཡོད་ན་འདིའི་འབྲས་བུ་བདེ་བ་དེ་སེམས་ཅན་གཞན་ལ་སྨིན་པར་ཤོག་སེམས་ཅན་གཞན་གྱི་སྡུག་བསྔལ་ག་ལབ་རེད། མི་དགེ་བའི་བྱེད་བཞག་རྒྱུ་གི་ལས་ཀྱི་འབྲས་བུ་གི་ད་གནོད་པ་དང་སྡུག་བསྔལ་འདི་གས་དེ་ང་ལ་སྨིན་པར་ཤོག་ཟེར་ད་འདི་སྨོན་ལམ་རྒྱག་གི་ཡོད། ད་འདི་གཏོང་ལེན་གྱི་ཉམས་ལེན་དངོས་གནས་དེ་ད། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། ད་ཕན་དང་བདེ་བ་ཨ་ནི་ཚང་མ་མ་སེམས་ཅན་ཐམས་ཅད་ཀུན་ལ་ཡ་ཕར་འབུལ་གྱི་ཡིན་ཟེར། མ་རྣམས་ཟེར་དེ་མ་སེམས་ཅན་ཐམས་ཅད་ཀུན་ལ་འབུལ་གྱི་ཡིན་ཟེར། མ་ཡི་སྡུག་བསྔལ་མ་ཡི་གནོད་དང་ཟེར། མ་ཟེར་དེ་མ་སེམས་ཅན་ཐམས་ཅད་ཀྱི་ཨ་ནི་གནོད་པ་ཟེར་ན་དཀའ་ངལ་དང་སྡུག་བསྔལ་ཚང་མ་ཨ་ནི་ང་ལ་ཡ་ང་རང་སོ་སོ་གིས་ལེན་གྱི་ཡིན། ང་ལ་སྨིན་པར་ཤོག་ཟེར་རྒྱུ་ར། འོ་དེ་མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར། འོ་འདི་བསམ་དང་གསང་བའི་སྒོ་ནས་བདག་ལ་ལེན་པར་ཤོག་ཟེར། འོ་ད་འདི་བསམ་དང་གཏོང་ལེན་གྱི་ཉམས་ལེན། ད་འདི་གས་དེ་ཚང་མ་ཨ་ནི་སྟོང་པ་ཉིད་བསམ་བློ་བཏང་པའི་སྒོ་ནས་སྟོང་ཉིད་ཀྱི་བསམ་དང་རང་གཅེས་འཛིན་གྱི་གཞན་དབང་དུ་མ་འགྲོ་བའི་སྒོ་ནས་བསམ་བློ་བཏང་སྟངས་གསུངས་པས། དེ་ལྟར་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མ་མ་སྤངས་ཤིང་ལ་དེ་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མ་འགྲོ་བ་བྱེད་ཟེར་བ་ད། དེ་ལྟར་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མ་མ་སྦགས་ཟེར་ན་རྟོག་པའི་དྲི་མ་ཟེར་ན་རྟོག་པའི་གི་སྐྱོན། འཇིག་རྟེན་ཆོས་བརྒྱད་ཀྱི་རྟོག་པའི་གི་སྐྱོན་གྱི་དྲི་མས་ཀྱིས་མ་གོས་པ་ཅིག་མ་སྦགས་པ་ཅིག་ཡིན། ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར། འོ་ན་བསམ་བློ་ག་འདྲས་ཅིག་དགོས་ཡོད་ལ་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་མ་ཡིན་པ། ཀུན་སློང་དང་བསམ་བློ་ག་འདྲས་ཅིག་དགོས་ཟེར་ཡོད་ན། ཨ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུ། སྟོང་པ་ཟེར་ཏེ་སྟོང་པ་ཉིད་ཟེར་ཏེ་ཤེས་པའི་སྒོ་ནས། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ད་གང་ལྟར་ཆོས་ཐམས་ཅད་བདག་འཛིན་གྱི་གཞན་དབང་མེད་པ། བདག་འཛིན་གྱི་ཞེན་པ་མེད་པ། བདག་འཛིན་གྱི་ཞེན་པའི་གི་འཆིང་བ་སྦྱོར་བ། འོ་འདི་ནས་ཕར་གྲོལ་ཐུབ་པ་ཅིག་འོ་འདུག་བསམ་བཏང་གི་ཡིན་ཞེས་གསུངས་ཡོད། ད་མཁྱེན་སོང་། འོ་ད་འདུག་སེ་འདི་ག་དུས་ལ་གཙོ་བོ་ཀུན་སློང་འདི་སྟོང་པ་ཉིད་ཀྱི་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་སྟོང་པ་ཉིད་ཀྱི་བསམ་བློ་གི་ཐོག་ནས་ཨ་ནི་ག་ལབ་དགོས་རེད། ཉམས་ལེན་བྱེད་སྟངས་གསུངས་ཡོད། ད་མཁྱེན་སོང་། འོ་ད་འདི་ག་དུས་འདི་ལ་ད་གིན་ངས་གོང་དུ་བཏོན་པ་ནང་བཞིན་རེད། འདི་བསམ་བློ་བཏང་ཚར་བ། འདི་རྗེས་ལ་ཨ་ནི་བློ་སྦྱོང་ཚིག་བརྒྱད་མ་ཤོ་ལོ་ཀ་བརྒྱད་དེ་ཨ་ནི་སོ་སོ་བློ་ལ་སྐྱོར་ཡ་ཡོད་ན་ཨ་ནི་བསམ་བློ་བཏང་ཐུབ་ན་ཡག་པོ་རེད། འདི་ག་དུས་དེར་འདུག་སེ་བསམ་བློ་བཏང་རོགས། འོ་དེ་འདུག་སེ་བྱས་ཡོད་ད། ཡ་ད་གོ་བརྡ་རེ་འཕྲོད་སོང་སློབ་ཕྲུག་ཚོ། འོ་ད་འདུག་བསམ་བཏང་ཡ་རེད། ད་འདིའི་རྗེས་ལ་ཨ་ནི་བློ་སྦྱོང་ཚིག་བརྒྱད་མ་དེ་བསམ་བློ་བཏང་ཚར་བ། འདི་བར་དུ་ར་འཕྲོད་སོང་སློབ་ཕྲུག་ཚོ་ར་འཕྲོད་སོང་། སློབ་ཕྲུག་ཚོ་ར་འཕྲོད་སོང་། ཨོ་ཡ་ལགས། ཨོ་ཡ། ཁྱེད་རང་ཚོ་བློ་སྦྱོང་ཚིག་བརྒྱད་མ་ནམ་རྒྱུན་འདོན་གྱི་ཡོད་པས། ཞལ་འདོན་དེ་འདྲ་འདོན་གྱི་ཡོད་པས། སློབ་གྲྭ་ལ་ཞལ་འདོན་སྐྱོར་གྱི་ཡོད་རེད་བ། སློབ་གྲྭ་ལ་སྐྱོར་གྱི་ཡོད་པ་ཡིན་ཙང་ད་རྗེས་མ་མཐོ་སློབ་སླེབས་ནས་སྐྱོར་བསྡད་ཀྱི་ཡོད་པས། མུ་མཐུད་ནས་སྐྱོར་གྱི་ཡོད་པས་ཞལ་འདོན། ཨོ་ཡོད་ཀྱི་ལགས། ནང་ལ་བློ་སྦྱོང་ཚིག་བརྒྱད་མ་འདོན་གྱི་ཡོད་པས། བློ་སྦྱོང་ཚིག་བརྒྱད་མ་འདོན་གྱི་ཡོད་པས། ཁྱེད་རང་ཚོ་འདོན་གྱི་ཡོད་པས། འདོན་གྱི་མེད་ན་འདོན་ན་ཡག་པོ་རེད། ད་འདི་ཚར་ཁ་ཤས་ཅིག་འདོན་དང་ལམ་སང་བློ་ལ་འགྲོ་ཤེས་རེད། ད་འདི་ཚར་ཁ་ཤས་ཤིག་འདོན་དང་། ཉི་མ་ཁ་ཤས་ཅིག་ལ། ལ། ཡ་ད་ལྟ་ངས་སྟོན་ཡ་འདི་བློ་སྦྱོང་ཚིག་བརྒྱད་མ་རེད། འདི་མཐོང་མ་བྱུང་། འདིར་འདི་བློ་སྦྱོང་ཚིག་བརྒྱད་མ་དེ་བྲིས་དང་། དེ་བློ་སྦྱོང་ཚིག་བརྒྱད་མ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པ་ཟེར་རྒྱུ། འོ་འདི་བློ་སྦྱོང་ཚིག་བརྒྱད་མ། ཚིག་བརྒྱད་མ་ཟེར་དེ་ག་རེ། ཚིགས་བཅད་ཤོ་ལོ་ཀ་བརྒྱད་མ་དེ་ཡོད་མ་གྲངས་ཀ། ད་འདི་ནས་འདི་བར་དུ་ཤོ་ལོ་ཀ་གཅིག་རེད། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ལ་ཤོ་ལོ་ཀ་གཅིག་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ལ་ཤོ་ལོ་ཀ་གཉིས་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་པ་དང་། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་དོང་ནས་འདོན་པར་ཤོག་ཟེར་ཤོ་ལོ་ཀ་གསུམ་རེད། རང་གཞན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོའི་སྣོད་དུ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ཟེར་ཤོ་ལོ་ཀ་བཞི་རེད། བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་དབུལ་བར་གྱིས་ཞེས་ཤོ་ལོ་ཀ་ལྔ་རེད། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག་ཟེར་ཤོ་ལོ་ཀ་དྲུག་རེད། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལ་ལེན་པར་ཤོག་ཟེར་ཤོ་ལོ་ཀ་བདུན་རེད། ད་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་དེ་ཤོ་ལོ་ཀ་བརྒྱད་རེད། ད་བློ་སྦྱོང་ཚིག་བརྒྱད་ཟེར་འདིར་ད་ཚིགས་བཅད་ཤོ་ལོ་ཀ་བརྒྱད་ཡོད་རེད། བློ་སྦྱོང་ཟེར་ན། ཨིན་ཇི་གི་ཚིག་ལ་ཞུ་ན་mind training ཟེར་བ་ར། སྦྱོང་ཟེར་ན་training ལབ་ཡོད་ར། བློ་ཟེར་ན་ང་ཚོའི་སེམས་ལབ་ར། མའིན་ཟེར་དུ་བློ་ཟེར་ཞུ་ར། འོ་ད་འདི་སྦྱོང་བ་སྦྱོང་བརྡར་བྱས། བློ་སྦྱོང་ཟེར་འདིར་ད། ད་བྱང་ཆུབ་ཀྱི་སེམས་ལས་ལྷག་པའི་བློ་སྦྱོང་ཡོད་མ་རེད་བ། བྱས་ཙང་དང་པོ་སྔོན་ལ་འདི་ཚོ་བསམ་བློ་ཡག་པོ་བཏང་ནས། ཨ་ནི་གཞན་དོན་འདི་ཚོ། ཁ་སང་ང་ཚོ་ཞུས་ཡིན་པ། མར་ཤེས་དྲིན་དྲན་བཏང་སྙོམས་བྱས། མར་ཤེས་བྱས་དྲིན་དྲན་དྲིན་གཟོ། ཨ་ནི་འདིའི་རྗེས་ལ་ཡིད་འོང་གི་བྱམས་པ་སླེབས་དུས། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར། ཨ་ནི་གཞི་ནས་འཚོ་བ་དེ་སླེབས་ཀྱི་རེད་ད། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་དུས་དངོས་གནས་དྲང་གནས་འཚོ་བ་དེ་སླེབས་ཀྱི་རེད། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་གྱུར་ཅིག་ཨ་ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་བ་བསམ་བློ་དེ་སླེབས། ཟེར་ནམ་རྒྱུན་སྒོམ་དེ་གི་དེ་རྒྱབ་ཡོད་ན་ཨ་ནི་གཞན་དོན་དུ་སྐྱོ་ན་ཨ་ནི་ནུས་པ་དེ་ཆེར་འགྲོ། སེམས་ལ་འཚོ་བ་དེ་སླེབས་ཀྱི་རེད་བ། བྱས་ཙང་ད་ད་གིན་ངས་གོང་ལ་ཞུས་པ་ནང་བཞིན་བདག་གཞན་མཉམ་པ་དེ་སྒོམ། དེ་ནས་རང་གཅེས་འཛིན་གྱི་སྐྱོན་དེ་བསམ། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་དེ་བསམ། དེ་ནས་ད་ལྟ་དེ་བདག་གཞན་བརྗེ་བ་དེ་བསམ་བློ་བཏང་ཚར་བའི་རྗེས་ལ། ཨ་ནི་བློ་སྦྱོང་ཚིག་བརྒྱད་མ་འདི་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ཚིག་འདི་གི་དོན་དག་དེ་ཡག་པོ་ར་འཕྲོད་བྱས། ཨ་ནི་སོ་སོའི་ངོས་ནས་འཚོ་བ་དེ་ཤུགས་ཆེར་འགྲོ་ཡ། འཚོ་བ་དྲག་འགྲོ་ཡ། འཚོ་བ་དྲག་པོ་ཞིག་སླེབས་ཐུབ་ཡ། འོ་དེ་འདྲ་ཡོང་གི་རེད་ད། ཡང་ངས་ལབ་པ་འདི་གོ་བརྡ་འཕྲོད་དེ། ད་འདུག་སེ་རེད། ད་ཁྱེད་རང་གལ་སྲིད་བློ་སྦྱོང་ཚིག་བརྒྱད་མ་ནང་ལ་སྟོན་མཁན་དེ་འདྲ་ཡོད་ན། ད་བློ་སྦྱོང་ཚིག་བརྒྱད་མ་དེ་འདྲ་ཞལ་འདོན་སྐྱོར་མཁན་དང་དེ་འདྲ་ཡོད་པ་ཡིན་ན། འདུག་སེ་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་གལ་སྲིད་འདི་བློ་སྦྱོང་ཚིག་བརྒྱད་མ་སྟོན་གི་མེད་ན། ཨ་ནི་ཁ་ཐུག་ཁོ་ར་ཚིགས་བཅད་འདི་ཚོ་བསམ་བཏང་འགྲིག་གི་རེད། ད་འདི་སྤྱོད་འཇུག་གི་ཚིགས་བཅད་རེད། ད་ཁྱེད་རང་ཚོ་ད་ཡ། འདི་ཚིག་ཁོ་ར་བློ་ལ་འགྲོ་ཟིན་དགོས་ཡ་གལ་ཡོད་མ་རེད། འདི་གི་ནང་དོན་འདི་སོ་སོ་སྒོམ་རྒྱབ་བྱས་ན་འགྲིག་གི་རེད་ད། དེ་ལྟར་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལ་གཏང་བྱ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། ད་ད་གིན་སྔོན་ལ་ཡ་འདི་བདག་གཞན་བརྗེ་བ་དེ་བསམ་བློ་བཏང་ཚར་ཡོད་ཀྱང་འདི་བསམ་བཏང་ད། སོ་སོའི་གི་སྡུག་བསྔལ་དང་དཀའ་ངལ་ཞི་བ་དང་། བདག་གནོད་ཟེར་ན་སོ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 ར་གནོད་པ་དང་སྡུག་བསྔལ་འདི་ཕར་མེད་པ་བཟོ་ཡ་ཞི་བ་དང་། ད་ག་ནང་བཞིན་གཞན་སེམས་ཅན་གྱི་སྡུག་བསྔལ་དང་དཀའ་ངལ་གཉིས་ཀ་ཞི་ཡས་ཀྱི་ཆེད་དུ་ལ་ཟེར། ད་ག་རེ་བྱེད་དགོས་འདུག་ལབ་ན། རང་གཅེས་འཛིན་དེ་བློས་བཏང་དགོས་འདུག་ད། བྱས་ཙང་ད་ག་རེ་བྱེད་ཀྱི་ལབ་ན། བདག་ཉིད་སོ་སོའི་ངོས་ནས་གཞན་ལ་བཏང་གི་ཡིན། གཞན་གཅེས་འཛིན་གྱི་བསམ་བློ་དེ་འཁྱེར་གྱི། རང་གཅེས་འཛིན་དེ་གཡུག་བཏང་གི་ཡིན། བདག་ཉིད་གཞན་ལ་གཏང་བྱ་ཞིང་། གཞན་རྣམས་བདག་བཞིན་གཟུང་བར་བྱ། གཞན་སེམས་ཅན་ཐམས་ཅད་ཟེར་སོ་སོ་ནང་བཞིན་རྩ་ཆེན་པོ་བྱེད་ཀྱི་ཡིན་ཟེར། འོ་འདི་བསམ་བཏང་བ་ད། གལ་སྲིད་ད་འདི་སྒོམ་རྒྱབ་པའི་སྒང་ལ་ཚིགས་བཅད་དེ་བློ་ལ་སྐྱོར་ཡ་མེད་ན། ད་གིན་བདག་གཞན་བརྗེ་བ་དེ་བསམ་བློ་བཏང་ཚར་བའི་རྗེས་ལ་འདི་བསམ་བློ་བཏང་ཤེས་ན་འགྲིག་པ་རེད། ཁ་ཐུག་པ་རེད། ཨའོ་འདི་ཁ་ཐུག་དེ་ལ་ད་དུས་དེ་རིང་ནས་བཟུང་ནས་དངོས་གནས་དྲང་གནས་ད་ངེད་ཀྱིས་སོ་སོ་གི་དོན་དག་སྒྲུབ་ཡ་ཡིན་ན་འདྲ་འདུག་གཞན་གྱི་དོན་དག་ཡིན་ན་སྒྲུབ་ཡ་ཡིན་ན་འདྲ་འདུག་རང་གཞན་གཉིས་ཀ་གི་དོན་སྒྲུབ་ཡ། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་ཡོད། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ལབ་ཡོད། རང་གཞན་དོན། རང་གི་དོན་ཡིན་ན་སྒྲུབ་ཡ་ཡིན་ན། གཞན་ལ་ཕན་པའི་བྱ་བ་བྱེད་ན་རང་གི་དོན་སྒྲུབ་ཀྱི་རེད། གཞན་ལ་གནོད་སྐྱེལ་ག་བྱེད་ན་སོ་སོའི་གི་དོན་དག་སྒྲུབ་ཡ་ཡོད་རེད་ཡོད་མ་རེད་ད། ཡོད་རེད་བ། ངས་ཁ་སང་སྔོན་མ་ཞུས་ཡིན་པ། འཛམ་བུ་གླིང་འདིའི་སྒང་ལ་global warming ཡིན་ན་འདྲ། Economic crisis ཡིན་ན་ཚང་མ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས། ཚང་མ་ལ་སོ་སོ་དོན་དག་སྒྲུབ་ཡ་སོ་སོ་སྐྱིད་པོ་ཡོང་ཡ་ཆེད་དུ་བྱེད་དགོས་རེད་དེ། ཡིན་ནའི་བྱེད་སྟངས་མ་ཤེས་ནས་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ཚང་མ་མཐའ་མ་དེ་ལ་ ང་རང་ཚོ་ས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 ོ་དཀའ་ངལ་མྱོང་བསྡད། སོ་སོ་ཡི་མཉམ་དུ་ཕུང་བསྡད་ཡ་བྱ་བ། Economic crisis དང་ཚང་མ་འདི་འདྲ་རེད་བ། སོ་སོ་གཅིག་པོ་པ་ཐོབ་ཡ་གི་བསམ་བློ་དང་གཞན་གང་ག་མ་ག་ལ་གཞན་གང་ག་ཕམ་ཉེས་བཏང་ཡ་གི་བསམ་བློ་བཏང་བཞག་དུས། གཞན་གང་ག་ཕམ་ཉེས་བཏང་ཚར་བའི་རྗེས་ལ་སོ་སོ་རང་ཉིད་ཡར་ཐོབ་སོང་བསམ་ས་འདྲ་ཅིག་སོ་སོ་ཡི་མཉམ་དུ་རང་བཞིན་གྱིས་ཕུང་འགྲོ་ཡ་ཆགས་ཀྱི་ཡོད། ཨ་ནི་གཞི་ནས་economic crisis ལ་ལབ་དགོས་ར། དེ་དོན་དག་རྡོག་རྡོག་དེ། བྱས་ཙང་རང་གཞན་གཉིས་ཀ་གི་དོན་སྒྲུབ་ཡ་ལ་ཨ་ནི་རང་གཅེས་འཛིན་ཟེར་ཕར་བློས་བཏང་། གཞན་གཅེས་འཛིན་གྱི་ཉམས་ལེན་བྱེད་དགོས་འདུག་བསམ་པའི་བསམ་བློ་བཏང་དགོས་ད། མཁྱེན་སོང་། ད་དེ་འདྲ་འདིར་གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེ་དོན་མིག་ལ་སོགས་པ་ཡིས། ཨ་ནི་དེ་ལ་ལོག་པར་བྱ་མི་རིགས་ཟེར། ད་ངས་ཨ་ནི་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར། སེམས་ཅན་ཐམས་ཅད་རང་གི་མ་ནང་བཞིན་ལྟ་གི། སེམས་ཅན་ཐམས་ཅད་ངེད་ཀྱི་སྤུན་ལ་ལྟ་གི་ལབ་ཚར་བའི་རྗེས་ལ། ད་ང་གཞན་གཅེས་འཛིན་གྱི་ཉམས་ལེན་བྱེད་མཁན་ཡིན་ཟེར་དུས་ཙམ་པ་ལ། ངས་མིག་དང་ལག་པ་དང་རྐང་པ་འདི་ཚོ་གཞན་ལ་ཡ་གཞན་གྱི་དོན་དག་སྒྲུབ་ཡ་གི་གཞན་ལ་དབང་དུ་བསྒྱུར་ཚར་ཡིན་བསམ་བསམ་འདྲ་དྲན་འོ་ད། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། ད་ངས་མིག་དང་ལག་པ་དང་རྐང་པ་ཟེར་ཡ་འདི་རང་གཅེས་འཛིན་གཅིག་པོ་གི་དོན་དག་གི་ཆེད་དུ་ངས་བེད་སྤྱོད་བཏང་བས་རང་དོན་སྒྲུབ་པ་དེ་རིགས་པ་མ་རེད། དེ་དོན་མིག་ལ་སོགས་པ། སེམས་ཅན་གཞན་གྱི་དོན་དེ་དེའི་དོན་དག་ཨ་ནི་སོ་སོའི་གི་མིག་ལ་སོགས་པ། དེ་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས་ཟེར། སེམས་ཅན་དེ་དག་ལ་ཡ། སོ་སོའི་གི་ལག་པ་དང་རྐང་པ་དེ་ཚོ་གིས་སེམས་ཅན་གཞན་ལ་གནོད་སྐྱེལ་ཡ། ལོག་པར་བྱ་བ་ཟེར་ན་གནོད་སྐྱེལ་ཡ་ལ་སོགས་པ། འོ་འདི་ཚོ་བྱེད་ཀྱི་མེད་བསམ་བསམ་རེད་དྲན་པ། ངས་དེ་རིང་ནས་བཟུང་ནས་དངོས་གནས་དྲང་གནས་སོ་སོའི་གི་ཁ་ཡིན་ན་ཡང་མི་ལ་ཁ་ངན་ཚིག་ངན་མ་བཤད་ཡ། ལག་པ་ཡིན་ན་མི་གཞན་དག་ལ་གཞུ་ཡ་དང་དེ་འདྲའི་རིགས་གནོད་སྐྱེལ་ཡ་རིགས་དེ་བྱེད་ཀྱི་མེད་བསམ་བསམ་འདྲ་ཞིག་གང་ལྟར་ནང་བསམ་བློ་ཡིན་བྱས་ད་ཕར་ཞོག་ཕྱིའི་ལུས་ངག་གཉིས་ཡིན་གཉིས་ཀ་གི་ངོས་ནས་སེམས་ཅན་གཞན་ལ་གནོད་སྐྱེལ་གྱི་མེད་བསམ། ད་ལུས་ངག་ཡིད་གསུམ་ཚང་མའི་གི་ཐོག་ནས་སེམས་ཅན་གཞན་ལ་ཕན་པ་མ་གཏོགས་གནོད་པའི་ལས་ཀ་བྱེད་ཀྱི་མེད་བསམ་བསམ་དྲན་འོ་ད། འོ་ད་འདིར། ལུས་ཀྱིས་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། རྗེས་སུ་ཆགས་དང་ཁོང་ཁྲོ་བ། ཤིང་མཚུངས་དེ་ལ་ཅི་ཞིག་བྱ་ཟེར། ད་འདི་གནད་འགག་ཆེ་བོ་ཞིག་རེད། ང་ཚོ་བསམ་བཏང་དགོས་ཡ། ང་ཚོ་ད་ལྟ་བར་དུ་རང་གཅེས་འཛིན་ག་རེ་བྱས་ནས་ཡོང་གི་ཡོད་རེད། སོ་སོ་གི་ལུས་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་ཡོང་གི་ཡོད་རེད། ང་ཚོ་མི་མང་ཆེ་ག་རེ་ཡོད་ལབ་ན། སོ་སོ་གི་ལུས་འདི་རྩ་ཆེན་པོ་ཞེ་པོ་ཅིག་བསམ་པའི་བསམ་བློ་དེ་ཡོད་དུས་ཙམ་པ་ལ། ཨ་ནི་སོ་སོའི་གི་ལུས་འདི་སྐྱིད་པོ་ཡོང་ཡ་ཆེད་དུ་ལ་ཟ་ཡ་འཐུང་ཡ་གོན་ཡ་གི་ཆེད་དུ་ལ་ཨ་ནི་རང་གཅེས་འཛིན་རང་བྱེད་འགྲོ་གི་ཡོད་རེད་ད། བྱས་ཙང་ལུས་འདི་ལ་ཡ་ག་ཚོད་རྩ་ཆེན་པོ་བྱས་ནས་ཁ་ཏ་བསླབ་བྱ་སོགས་འདྲ་ཞེ་པོ་བྱས་པ་ཡིན་ན་ཡང་། ཨ་ནི་འདིའི་མཐའ་མ་འདི་ལ་ག་རེ་ཡོད་ན་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དང་། ང་ཚོ་ཞོགས་ཀས་ཡར་ལངས་ནས་བཟུང་ནས་རེད་ད། ཨ་ནི་དུས་ཚོད་མང་ཆེ་ལུས་ཀྱི་ཆེད་དུ་བཏང་མཁན་འདྲ་བོ་ཅིག་ཡོད་རེད། ད་ང་ཚོ་དཔེ་ཞོགས་ཀས་ཡར་ལངས་ནས་ལུས་རྩལ་རྩེ་གི་ཡོད་ན་འདྲ་འདུག་ཨ་ནི་ག་རེ། གཟུགས་པོ་འཁྲུད་ཀྱི་ཡོད་ན་འདྲ་འདུག་དེ་ལུས་ཀྱི་ཆེད་དུ་རང་རེད། དེ་ནས་སོ་སོའི་ངོས་ནས་དུག་ལོག་ཡག་པོ་ཅིག་གོན་གྱི་ཡོད་ན་འདྲ། དེ་ནས་ཁ་ལག་ཟ་གི་ཡོད་ན་འདྲ། ཚང་མ་ལུས་ཀྱི་ཆེད་དུ་བྱེད་དེ། ལུས་འདི་རྩ་ཆེན་པོ་ཞེ་པོ་བྱེད། ཨ་ནི་ལུས་འདི་ལ་ཏོག་ཙམ་ཅིག་མ་འགྲིག་པ་བྱུང་ན་ཐ་ན་ཡན་ཆད་མི་གཅིག་གིས་ཁྱོད་རང་མིག་ཀྱོག་ཤག་ཁྱོད་ཁ་ཀྱོག་ཀྱོག་ཆགས་ཤག་ཟེར་ཡ་འགྲོ། ཁྱོད་མགོ་ལ་སྐྲ་དཀར་པོ་སྐྱེས་ཤག་དེ་ལ་ནི་སེམས་པ་ཞེ་པོ་ཅིག་ཕངས་ནས། ད་ང་རྦད་དེ་རྒན་གོག་ཆགས་ཡིན་ས་རེད་དྲན་ནས་སེམས་ཁྲལ་ཞེ་པོ་བྱེད་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད་པ་ད། བྱས་ཙང་མི་གཅིག་ཁྱོད་ལ་གདོང་ངན་པ་ཞེ་པོ་ཅིག་རེད་ཤག་ལབ་ན་སེམས་མ་སྐྱིད་པ་ཞེ་པོ་བྱས། འོ་ད་ལུས་ལ་ཆགས་པ་ཆགས་པ་ཤུགས་ཆེན་པོ་ཅིག་ཡོད་དུས། ལུས་དེ་ལ་ཏོག་ཙམ་ཅིག་སྐྱོན་འདུག་ལབ་དུས་ལམ་སང་ཁོ་རང་མ་བདེ་བ་ཡོང་སྟེ། འོ་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་ལུས་ལ་ཁ་ཏ་བྱེད་དྲགས་པའི་དབང་གིས་ང་ཚོ་ད་ལྟ་བར་དུ་རང་གཅེས་འཛིན་ཟེར་དེ་སོ་སོའི་གི་ལུས་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཡོད་པའི་དབང་གིས་ཡོང་གི་འདུག་བྱས་ཙང་དོན་མེད་སྡུག་བསྔལ་ཉེར་བསགས་ནས་ཟེར། ལུས་ལ་ཆགས་པ་ཆེ་དྲགས་པའི་དབང་གིས་དོན་མེད་པའི་སྡུག་བསྔལ་ཉེ་བར་བསགས་ཀྱི་འདུག་བྱས་ཙང་རྗེས་སུ་ཆགས་དང་ཁོང་ཁྲོ་བ། ཤིང་མཚུངས་དེ་ལ་ཅི་ཞིག་བྱ། ཨ་ལས་དང་པོ་དེ་བཞག་དགོས་མེད་འགྲོ། ཨ་ནི་ང་ཚོ་དེ་བཞག་དགོས་མ་རེད། ཁྱེད་རང་ཚོ་ཆུ་ཚོད་ཡོལ་འགྲོ་གི་འདུག་དགོངས་དག་ངས་སྐར་མ་ཕལ་ཆེར་10་ཙམ་ཐོས་པ་ཟ་འགྲོ་བྱེད་ཤག་དགོངས་འགལ་མེད་པར་མཚམས་དེ་ལ་བཞག་ཞུ་རོགས། ཨ་ནི་ང་ཚོ་རྗེས་མ་དེ་ནི་མ་ཨ་ནི་མུ་མཐུད་ནས་མ་ཞུ་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི། ཨ་ནི་ད་ག་ཡིན། ཐུགས་རྗེ་གནང་སློབ་ཕྲུག་ཚོ། དགོངས་དག་ངས་ཏོག་ཙམ་ཐོས་པ་བཀག་ཤག་ཐུགས་རྗེ་གནང་རྒན་ལགས། ཨོ་དོན་གྲུབ་ན་འགྲིག་རེད་ཁྱེད་རང་ཚོ།